དེ་ཡང་འདི་ཚེས་15་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་བྱང་རྩེ་གྲྭ་ཚང་གི་གོ་སྒྲིག་འོག་གྲྭ་ཚང་དེའི་དགེ་འདུན་འདུས་མང་ཡོངས་ནས་བློ་དགའ་རང་བཙན་ལགས་དམ་པ་དེ་ཉིད་ཀྱིས་བོད་བསྟན་སྲིད་མི་རིགས་དོན་དུ་རང་སྲོག་བློས་བཏང་གནང་བ་དེར་གདུང་སེམས་མཉམ་སྐྱེད་ཞུས་པ་དང་འབྲེལ། ཁོང་དེ་སྔ་བྱང་རྩེ་གྲྭ་ཚང་གི་ནང་ཆོས་ཞུགས་ཀྱིས་གྲྭ་ཚང་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཡོད་པ་སོགས་ལ་བརྟེན། ཉེ་ཆར་ཁོང་སྐུ་ཚེ་འཕེན་པ་རྫོགས་པའི་གནས་ཚུལ་ཐོས་མ་ཐག་བྱང་རྩེ་གྲྭ་ཚང་གི་ནང་མཆོད་འབུལ་སྨོན་ལམ་ཚོགས་སྒྲུབ་གནང་ཡོད་པ་མ་ཟད། ད་ལན་ཁོང་གིས་བདུན་ཚིགས་གཉིས་པའི་མཆོད་འབུལ་དང་དེ་ནས་བདུན་ཚིགས་རིམ་པར་གནང་སྟེ། ཞག་དགུ་བར་བྱང་རྩེ་གྲྭ་ཚང་གི་ནང་མཆོད་འབུལ་སྨོན་ལམ་ཚོགས་སྒྲུབ་གནང་གི་ཡོད་པ་རེད་འདུག། ཨ་ནི་ཅིག་བོད་རང་བཙན་དང་། ཨ་ནི་བྱས་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡ། ཨ་ནི་བོད་མི་རྡོག་རྩ་གཅིག་སྒྲིལ་གནང་དགོས་ཡ་དེ་འདྲ་གི་ཡ་ཨ་ནི་ཅིག་དགོངས་པ་རྒྱ་ཆེན་པོ་ཞིག་བཞེས་བྱས་ནས་ཨ་ནི་སོ་སོ་ཨ་ནི་ཅིག་ལུས་སྲོག་དཀའ་ངལ་མ་འཛེམས་པ་དེ་འདྲ་ཡ་གནང་པ་དེ་ལ་ཅིག་གདུང་སེམས་མཉམ་སྐྱེད་དང་མཆོད་འབུལ་དེ་འདྲ་ཅིག་བྱས། གཉིས་པ་དེ་ལ་ཡ་ཁོ་རང་ཡ་ཨ་ནི་བྱང་རྩེ་གྲྭ་ཚང་ལ་ཡ་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་བསྡད་ཡོད་རེད། ཁོ་རང་ཨ་ནི་ཕྱི་ལོ་1992་ལོ་ཡ་ཨ་ནི་རྒྱ་གར་ཕེབས་བྱས། ང་ཚོ་དགའ་ལྡན་བྱང་རྩེ་གྲྭ་ཚང་ལ་ཡ་ཨ་ནི་ཚོགས་ཞུགས་གནང་བྱས་ལོ་ངོ་12་13་རིང་འདུག་པ་ལ་ཡ། ཡང་བློ་དགའ་ལགས་རྒྱ་གར་ནང་ཕྱི་ལོ་1992་ལོར་བཙན་བྱོལ་དུ་ཕེབས་རྗེས། དགའ་ལྡན་བྱང་རྩེ་གྲྭ་ཚང་དུ་སྒྲིག་ཞུགས་ཀྱིས་ལོ་ངོ་13་ཙམ་སློབ་གཉེར་གནང་རིང་། གྲྭ་ཚང་གི་ནང་ཕྱག་བྲིས་དང་མཆོད་དཔོན། དེ་བཞིན་དུང་འབུད་པ་སོགས་ཀྱི་ཕྱག་ལས་ཐུགས་འགན་བཞེས་གནང་ཡོད་པ་མ་ཟད། ད་དུང་ས་གནས་སུ་བོད་དོན་ལས་འགུལ་གང་ཅིར་མཉམ་ཞུགས་གནང་ཡོད་པ་སོགས་ཀྱི་སྐོར། ཁོང་དང་ལྷན་དུ་རྒྱ་གར་ནང་བཙན་བྱོལ་དུ་ཕེབས་པ་དང་ཁོང་གི་སྐུ་མཆེད་ཡིན་པ། དགེ་བཤེས་ལྷ་རམས་པ་དགེ་འདུན་རྒྱ་མཚོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་གནང་བྱུང་། 96་ལོ་ལ་ནི་ཆོས་རིག་གི་ལས་ཚབ་ཨོ་ཏོག་ཙམ་བྱེད་འགན་ཁུར། ནི་97་ལོ་ལ་ཆོས་རིག་དངོས་གནས་ཀྱི་ནི་ཏོག་ཙམ་ནས་འགན་ཁུར་བྱས་ནས། དེ་ནས་འགོ་ཚུགས་ནི་ཕྱག་ལས་ཧ་ཏག་པ་ཏག་གནང་ཡོད་རེད། དེ་ནས་འགོ་ཚུགས་དོལ་རྒྱལ་དང་། ནི་དོལ་རྒྱལ་གྱི་རྙོག་དྲ་དེ་ཡང་སླེབས་པ་རེད། དེའི་ཁ་ཐུག་དེ་མ་ཡིན་ན་ཡང་པའི་ནི་འགན་ཁུར་གཙོ་བོ་བཞེས། ནི་ལྷག་པར་དུ་ནི་བྱང་རྩེ་གྲྭ་ཚང་ནང་ལོགས་ལ་ནི་དེ་རྙོག་དྲ་དེའི་ཁ་ཐུག་ལ་རྙོག་དྲ་སེལ་ཐབས་ཀྱི་ལས་འགུལ་མང་པོ་ནང་ལ་མཉམ་ཞུགས་བྱས་པ་རེད་ཟེར་ཡ་གཅིག་ཡིན། ཨ་ནི་གཉིས་པ་དེ་ལ་ད་ཨ་ནི་བྱང་རྩེ་གྲྭ་ཚང་ནང་ལོགས་ལ་ཨ་ནི་སྤྱི་དཔོན་གྱི་ལས་འགུལ་གནང་ཡོད་རེད། གཞན་ཡང་དེ་སྔ་བློ་དགའ་རང་བཙན་ལགས་ཀྱི་ཁྱིམ་ཚང་གི་ནང་མི་བཀྲ་ལོས་གཙོས་པའི་མིང་སྲིང་གསུམ་ནས་བོད་དོན་ཆེད་རྒྱ་ཡི་བཙོན་ཁང་གི་ནང་མནར་གཅོད་འོག་འདས་གྲོངས་སུ་གྱུར་ཡོད་པ་མ་ཟད། བློ་དགའ་ལགས་ཀྱི་གཅེན་མོའི་བཟའ་ཟླ་ཡང་བོད་དོན་ཆེད་རྒྱ་ཡི་བཙོན་འོག་ཏུ་འདས་གྲོངས་སུ་གྱུར་ཡོད་པ་རེད་འདུག། བཞི་རེད། སྤུན་མཆེད་ཆེ་བའི་གི་ནི་སྲིང་མོ་དེ་མིང་ལ་བྱང་ཆུབ་ལྷ་མོ་ཟེར། ཁོ་རང་གི་ཁྱོ་ག་དེ་ལ་དགེ་འདུན་ཟེར་ར། དགེ་འདུན། འོ་དགེ་འདུན་དེ་ནི་ང་ཚོ་ནི་བོད་རང་དབང་རང་བཙན་གྱི་ཆེད་དུ་ཡིག་གེ་བརྒྱབ་པ་དང་ཡི་གེ་གཏོར་བ་ལ་བརྟེན་ནས་རྒྱ་མིའི་བཙན་འོག་ལ་ཚུད། ནི་རྒྱ་མི་གི་བཙན་འོག་ལ་མནར་གཅོད་མང་པོ་བཏང་ནས་ནི་རྗེས་མ་བཙན་འོག་ནས་གློད་གྲོལ་ཐོབ་པ་ཡིན་ན་ཡང་ནི་ཟླ་བ་ཁ་ཤས་ལས་མ་བསྡད་པར་སྐུ་སྲོག་མ་ཟིན་ནས་ནི་འདས་གྲོངས་སུ་ཕྱིན་པ་དེ་འདྲ་ཞིག་རེད། ཁོང་སྤྱིར་བཏང་མ་རྩ་བྲག་འགོ་ནས་ཡར་ཕེབས་འབྱོར་ཞིག་རེད་དེ། ཡང་འདི་ཚེས་16་ཉིན་རྒྱ་གར་དབུས་ཨོ་རི་ས་ཕུན་ཚོགས་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་བློ་དགའ་རང་བཙན་ལགས་དམ་པ་དེ་ཉིད་ཀྱི་བདུན་ཚིགས་གཉིས་པའི་ཉིན་མོ་ཨོ་རི་ས་ཁྲོན་མ་ཚོགས་པའི་ཚོགས་མི་རྣམས་ནས་ཁྲོས་མའི་སྒོ་ནས་མཆོད་འབུལ་དང་དེ་བཞིན་གཞིས་ཁོངས་དེའི་མང་ཚོགས་ནས་བསྔོ་སྨོན་གསོག་སྒྲུབ་གནང་བ་དང་མར་མེ་ཁྲོམ་སྐོར་གནང་ཞིང་མ་འོངས་པར་ལྷན་ཚོགས་དེའི་ཐོག་ནས་བློ་དགའ་རང་བཙན་ལགས་དམ་པ་དེ་ཉིད་ཀྱི་ཞལ་ཆེམས་སྙིང་བཅངས་ཀྱིས་བོད་དོན་ལས་འགུལ་སྤེལ་རྒྱུ་ཡིན་པ་གསུངས་གནང་བྱུང་། ད་རིང་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་མཐའ་མའི་ཞལ་ཆེམས་འདི་ལ་ཡ་ང་རང་ཚོ་བོད་རང་བཙན་ཡིན་པ་དང་ད་ག་ནང་བཞིན་གྱི་བོད་མི་ཚང་མ་ལ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་པ་བཀའ་ཕེབས་པ་གཞིར་བཟུང་གིས་ང་ཚོ་དུས་དང་རྣམ་པ་ཀུན་ཏུ་སྙིང་ལ་བཅངས་བྱས་བྱས་ནས་རང་གི་རྒྱལ་ཁབ་དང་མི་རིགས་ད་ག་ནང་བཞིན་ཁོང་གིས་ཁ་ཆེམས་བཞག་པ་དེ་ཆོད་སེམས་བརྟན་པོའི་གི་ཐོག་ནས་དུས་དང་རྣམ་པ་ཀུན་ཏུ་སྙིང་བཅངས་དང་ལས་འགུལ་བྱེད་ཡ་ཡིན་ཟེར་ཏེ་ཞུ་ཡ་ཡིན། དེ་མིན་བློ་དགའ་རང་བཙན་ལགས་ཀྱི་བདུན་ཚིགས་གཉིས་པ་དང་བསྟུན་ནས་ཁེ་ན་ཌ་ཊོ་རོན་ཊོ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ས་གནས་བོད་མི་རྣམས་ནས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་དོན་དང་འབྲེལ་བའི་ངོ་རྒོལ་སྐད་འབོད་གནང་ཡོད་པ་རེད་འདུག།